མགྱོགས་ཙམ་མགྱོགས་ཙམ། མགྱོགས་ཙམ། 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 ཁྱད་མཚར་རེད། ཞི་ལ་ལ་དགོས། ག་རེ་བྱེད་རྩིས་ཡོད་ན། ལྷ་སྲས་ཀླུ་གསོལ་འདྲ་བྱེད་མཁན་ཡིན་གྱི་རེད། ཁོ་བཅོས་ཐབས་ག་རེ་ཡོད་མ། སྐུ་ངོ། དངོས་གནས་ཁོས་སྲས་མོའི་སྙུང་གཞི་བཅོས་སོང་ན། ང་རང་ཚོ་ཞལ་སྐྱེངས་པོ་བྱེད་ར་ད། འདི་འདྲའི་གོ་བ། ཚུར་ཤོག་མགྱོགས་ཙམ་ད། ལགས་སོ། ཡ། རླུང་གཡོབ་གཡོབ། མགྱོགས་ཙམ་ད། མགྱོགས་ཙམ། རླུང་གཡོབ་གཡོབ། ལགས་སོ། རླུང་གཡོབ་གཡོབ། ཆུ་བླུགས་དང་། འོ་ན། ཁྱོད་ཚང་མ་ཐོན་རྒྱུ་བུ་མོ་ཚོ་དེ་སྡོད་ཨ། རེ་ཞིག་ང་ཚོ་མ་ཕྱིན་ད་ག་སྲས་མོའི་ན་བཟའ་མ་བཤུས་ཨ། མེ་ག་ཚད་ཚ་ཚ་བཏང་རྗེས་རླངས་པ་གང་མང་མང་བཟོས་ཨ། ཤེས་སོང་གི། ཡ། ཁྱོད་ཚོ་མར་འགྲོ། འགྲོ། འགྲོ། ག་ལེ་བྱེད་ཨ། འགྲོ། ཞི་ལ་ལོ། ག་འདྲས་འདུག་བྱ་སྐད་དང་པོ་བརྒྱབ་དུས། ཨ་ནི་གཞི་ནས་ཧ་གོ་གི་རེད། དེ་དུས་ཁོང་གིས་ཆབ་མཆོད་དགོས་གསུངས་ན་ཨ་ནི་སྐྱབས་ཡག་ཡོད་རེད། ཞི་ལ་ལོ། དེ་དུས་གལ་སྲིད་དྲན་ཤེས་གསོས་མ་སོང་ན། སྲས་མོའི་སྐུ་ཞབས་ཀྱི་ན་བཟའ་ནི་བཤུས་ཚར་བ་རེད། ཕྱི་ལ་ཁྱབ་པ་ཡིན་ན་ག་འདྲས་བྱེད་དགོས་རེད། ངའི་བཅོས་ཐབས་ནང་བཞིན་གསོལ་སྨན་ཕུལ་རྗེས་ད་དུང་སྲས་མོའི་སྙུང་གཞི་དྲག་སྐྱེད་མ་ཐུབ་པ་ཡིན་ན། ཤི་གསོན་གང་ཡོང་སྐུ་ངོ་གིས་བཀའ་ཕབ་རོགས་གནང་། ད་འགྲིག་སོང་། བྱ་སྐད་བརྒྱབ་སོང་ན་སྲས་པོ་ཕྱིན་གྱི་རེད། དེ་ལ་ནི་ཡ་ཅི་ཉེས་ཆད་མི་འདུག་རྒན་ལགས། དོ་དགོང་ང་རང་གཉིས་ག་པར་སོང་པ་ལགས། རང་གཉིད་ཁུག་འདུག་ཡ། གཉིད་སད་དུས་མགོ་མཐོང་ཡ་མེད་པ་ཆགས་ཡོང་། ཁྱེད་རང་གིས་གསུངས་སོང་། ནམ་ལངས་རྗེས་བྱ་སྐད་བརྒྱབ་དུས་སྲས་མོ་དྲན་པ་གསོས་ཀྱི་རེད། ང་རང་གཉིས་ཏོག་ཙམ་ཞིག་ཉལ་ན་ཏག་ཏག་རེད་པ་ལགས། གལ་སྲིད་སྲས་མོའི་སྐུ་ཞབས་དྲན་པ་མ་གསོས་པ་ཡིན་ན་ཤི་གསོན་མིའི་ལག་པར་ཡོད་ད། རྒན་ལགས། ང་ཞེད་སྣང་སྐུལ་མ་གནང་ཨ། ཁྱེད་རང་གིས་ད་ག་གསུངས་པ་རེད། ཉལ་ན་ཡང་དངོས་གནས་བརྩི་གི་མེད། དངོས་གནས་བརྩི་ནས་མ་བརྩི་ནས་བློ་འདོད་ཅིག་གང་ལྟར་ངས་ཁོང་ཚོ་སྐད་ཆ་ཚང་མ་བཤད་ཚར། ཡ། ཡ། ཨ་ནི་ཁྱེད་རང་གིས་གདེང་ཚོད་ཁྱོན་ནས་མེད་པ་སྨན་བཅོས་ཞུ་ཡ། ཞལ་བཞེས་གནང་ཡ་ག་རེ་ཡིན་ན། ད་གིན་བླ་མའི་ཝང་ལགས་ཀྱིས་ང་ཅི་མེད་ན་སུ་ཅིག་ཡིན་མདོག་གནང་ཙང་རང་དགེ་རྒན་ང་ཁོང་ཁྲོས་བཞག་མ་བྱུང་། ཨ་ནི། ང་སྤྲིན་མ་མོ་བ་ཤ་མོ་དགོས་ཡོད། དོན་མེད་བརྙས་བཅོས་ཟེར་འོང་མེད། ལྟོ་གོས་དེ་ནམ་ལངས་དུས་ཤ་མོ་བཞག་ནས་སྤྲིན་མོ་རག་ཨ་ཡོང་། ད་འགྲིག་སོང་། ཡ། དེ་ཚོ་ཚང་མ་ཚེ་སྔོན་གྱི་ལས་རེད། སྐུ་ངོ་ཝང་ལགས། ཞི་ལ་ལ་ཁོ་ལས་སླ་པོ་མ་བྱུང་། ག་རེ། ཁོའི་སྨན་གཞུང་དེ་ཁུངས་ལུང་འདུག་སྔ་མོའི་བཅོས་ཐབས་བྱིན་པ་ཡོད། ངས་ག་ནས་རེ་བྱས་ནས་མཐོང་ཤག་སྨན་གཞུང་ག་གི་རེད། གསལ་པོ་དྲན་གསོས་མ་སོང་། ངས་གཅིག་འཚོལ་ག་ ངས་གོ་མྱོང་མི་འདུག་གལ་སྲིད་དངོས་གནས་ཁོས་གསང་བསྒྲགས་བཏང་པ་ཡིན་ན། ང་ཚོ་བླ་སྨན་ཚོས་གདོང་ག་པར་བསྟན་དགོས་རེད། དཀར་ནག་རང་། གལ་སྲིད་ཁོས་སྲས་མོའི་སྐུ་ཞབས་སྙུང་གཞི་གསང་བསྒྲགས་བཏང་སོང་ན་ཁོ་སྤོབས་པ་ག་ཚོད་མེད་ཤི། ག་ནས་མཐོང་ན་ཅི་ནས་མཐོང་ཤག་གཡུག་ཞོག་སྨན་གཞུང་ག་པར་ཡོད་ནའི་ཡོད། སྲས་མོའི་སྙུང་གཞི་བཅོས་ཐུབ་མ་སོང་ན། ཁོ་བསད་བཞག་རྒྱུ་རེད། སྐུ་ཞབས། ད་རེས་ཞལ་ཁང་ཡག་པོ་བྱས་བྲིས་གནང་ལ། རྟག་པར་གཡུག་གནང་ན་ངའི་དགེ་ལས་བཟོད་མི་འདུག་ཐུགས་ཁྲལ་མ་གནང་། ད་རེས་ངས་ལག་པ་གཉིས་ཀས་ཟིན་བྱས་བཏུང་ཆོག་འོ་རེད་བུ་མོ། ངས་ཞལ་དཀར་བཅག་པ་གྱོང་བཏང་མ་ཡོང་། ངས་ཁྱེད་རང་ལ་ན་ཚ་སྟེར་ཡོང་། སོ་སོའི་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ད། ངེད་ཅག་རྟག་པར་སྤྱན་གསལ་མེད་པ་བྱས་སྒུག་ཡུལ་ཁོ་སྐུ་གཟུགས་ལ་ཤུགས་མེད་པ་ཆགས་འདུག་གས་ལ། ད་ག་རང་བྱེད་ཀྱི། སྐུ་ཞབས་ཁྱེད་རང་གིས་ག་འདྲས་མཁྱེན་བྱུང་། ངེད་ཅག་སྲས་མོའི་སྐུ་ཞབས་སྙུང་མ་ནས་བཟུང་། ཕྱི་ནང་ཚང་མ་རྒྱུག་ཡོད་ཙང་དཀའ་ལས་ཁག་པ་འདྲ། དེ་འདྲའི་ད་མ་རེད། ཁྱེད་རང་འོ་ན་ལུས་ཟུངས་དང་མཁལ་དྲོད་ཉམས་ཙང་མོ་ནད་ཟེར་ཡོད་རེད། ག་བྱུང་མ་བྱུང་མ་ཤོད། བུ་མོ། བསྡད་ཤོག་ད། ངས་རྩྭ་བཏེག་གོ། བུ་མོ། རང་གི་ན་ཚ་དེ་ད་ལྟ་བཅོས་ན་སྐབས་ལ་འཁེལ་ཤག་གཅིག་ནས་མཁལ་དྲོད་ཉམས། གཉིས་ནས་ཟུངས་ཁྲག་ཉམས་ཤག་ལུས་ཟུངས་གསོ་ཡག་གི་སྨན་ཏོག་ཟས་ན་འགྲིག་གི། འགྲིག་སོང་བུ་མོ། ཡིན་ནའི་ཆུ་གྲང་མོ་ལ་ལངས་མ་ཆོག་ལ། གྲང་མོ་དང་རྗེན་པའི་ཟ་ཡག་མི་འདུག་གཟུགས་པོ་འཕྲོ་བརླག་ཕྱིན་ཡོང་ང་། ལགས་སོ། ང་ཚོ་གཡོག་མོ་ཟེར་མཁན་དེ་སྦྱིན་བདག་ལ་ཞབས་ཕྱི་ཞུ་རྒྱུ་མ་གཏོགས། སོ་སོའི་བསམ་བཏང་ལོང་ག་པར་ཡོད་རེད། མ་ཟད་ད་ལྟ་སྲས་མོའི་སྐུ་ཞབས་འདི་འདྲའི་ཕྱག་བྱས་བཞུགས་ཡོད་རེད། ཁོང་ང་བཀའ་དྲིན་ཆེན་པོ་ཡིན། གལ་སྲིད་ཁོང་བཀྲ་མ་ཤིས་པ་ར་བྱུང་ན། ང་ཡང་གསོན་པོ་བསྡད་འདོད་མི་འདུག་འདི་འདྲས་གནང་ཉན་མ་རེད། སྲས་མོའི་སྐུ་ཞབས་སྙུང་བཞུགས་ཡོད་ནས་ད་ལྟ་སྨན་བཅོས་གནང་གི་ཡོད་རེད་པ། ཁྱེད་རང་དགོངས་པ་འདི་འདྲས་བཞེས་ཉན་ག་པར་ཡོད་རེད། དེས་མ་ཚད། མི་གཞན་དག་མཉམ་དུ་རང་སྲོག་སྐྱེལ་མཁན་གོ་མྱོང་མེད། ཡང་མེད་ན་ནམ་ལངས་དུས་སྲས་མོའི་སྐུ་ཞབས་དྲན་པ་གསོས་མ་སོང་ན། ང་རང་གཉིས་མཉམ་དུ་ཤི་ཆོག་རེད། ཟླ་ཧྥུ། ལགས། རྣམ་རྟོག་མ་སློང་། ཨོ། ང་རང་གསུམ་མཉམ་དུ་ཤི་ཆོག་རེད། ཁ་བཙུམ་སོང་གོ་བྱུང་ངས། ང་རའི་ལུས་ན་ཚ་ཡོད་པ་ཤེས་ཀྱི་ཡོད། ཡིན་ནའི། སྨན་ཁང་བསྟེན་པ་སྨན་རིན་དགོས་རེད་པ། དེའི་སྣང་དག་ཡོད་མ་རེད། ཁྱེད་རང་ཐུགས་ཁྲལ་མ་གནང་། ངའི་རྒན་ལགས་ཀྱིས་ཁྱེད་རང་གི་སྙུང་གཞི་སངས་དྲག་བཅོས་པས་མ་ཚད་སྨན་རིན་ཁྱོན་ནས་ཤེས་མ་རེད། རེད་མ་རེད་རྒན་ལགས། རང་ལས་ཁ་མང་ང་བྱེད། དེ་ལས་བུ་མོ་རང་ལྷོད་ལྷོད་བྱས་མལ་གཏོང་ཞིག་ཨ་ནི། ངས་དྲིན་ལན་ག་འདྲས་འཇལ་བ་རེད། འདི་ད་ལས་སླ་པོ་རེད། ངའི་རྒན་ལགས་ད་ལྟ་སྐུ་ཟླ་གཉིས་པ་འཚར་རྒྱུ་སོང་ཙང་། ཟླ་ཧྥུ། ལགས། ཁ་གདོང་རྒྱོབ། བུ་མོ། བུ་མོ་རང་། སེམས་ལ་མ་ཤོར་ཨ། ངའི་དགེ་ཕྲུག་འདི་ནམ་ཞག་རྒྱུན་གཏན་ནས་ཁ་ལ་བདག་པོ་རྒྱག་གི་མེད། བླ་སྨན་ཝང་ལགས་ཞུ་རྒྱུ། ག་འདྲས་འདུག་སྲས་མོ་ད་དུང་དྲན་པ་གསོས་མ་སོང་། ཡག་པོ་བྱས་བྱུང་། མུ་མཐུད་འོད་བཟང་བྱེད། གནས་ཚུལ་ཡོད་པ་ད་ག་ལམ་སང་སྙན་སེང་ཞུ་ག་ཤོག་ལགས་སོ། ང་ཚོས་ཁོ་ཚོད་དཔག་བྱེད་ཡ་མཐོ་དྲགས་ཤག་གྲོང་གསེབ་པའི་ཨེམ་ཆི་གཅིག་གིས་ང་ཚོ་གཟིམ་ཤག་ཆེན་པོའི་ནང་ལ་ལག་རྩལ་ངོམ་ཁ་བྱས། ཡང་སྙིང་ག་འདྲས་ཡོད་མེད་ངས་མ་ཤེས་པ་ཡོད་རེད་པས། ངས་བལྟས་ན་ང་རང་ཚོ་དོན་མེད་སེམས་ཁྲལ་བྱས་ཤག་ཨ་ལས་ཞུ་དང་། བླ་སྨན་ཝང་ལགས། བཅོས་ཐབས་དེ་བསྡད་འདུག་གཟིགས་དང་། བཅོས་ཐབས་འདི་ཐང་རྒྱལ་ཁབ་ཀྱི་སྨན་པ་ཞུས་ལགས་ཀྱིས་གསར་གཏོད་གནང་ཤག་སྐབས་དེ་དུས་གོང་མའི་བཙུན་མོ་སྙུང་གཞི་ཕོག་ནས་རྩ་ཁོག་ཉམས་པ་དང་གསོལ་སྨན་མཆོད་ཐབས་མེད་ཙང་། སྨན་པ་ཞུས་ལགས་ཀྱིས་བཅོས་ཐབས་དེ་བེད་སྤྱོད་བཏང་ནས་སྨན་ལུང་དོ་བསྒྲིགས་པ་ནང་བཞིན་འདུག་ཙང་། བཙུན་མོའི་སྙུང་གཞི་སེལ་ཐུབ་ཤག་དངོས་གནས་ཡིན། སྲས་མོའི་སྐུ་ཞབས་དང་། བཙུན་མོ་ལེའུ་ལགས་སྙུང་གཞི་དྲག་ལ། ཞུས་ཙང་། རྩའི་འཕར་སྟངས་ལ་བལྟས་ནས་ དྲག་པོ་ཞེ་དྲག་འདུག་དངོས་གནས་ཁྱད་མཚར་ལ། གྲོང་གསེབ་པ་འདིས་སྔ་མོའི་བཅོས་ཐབས་དེ་འདྲ་ཤེས་ཀྱི། ངའི་བསམ་བློ་མ་འཁོར་ག་རེ་ཡིན་ན། ཧའི། དེ་ཚོ་ཚང་མ་དམངས་ཁྲོད་ཀྱི་བཅོས་ཐབས་ཡག་མོ་བཟོ་སོང་ཙང་ཕོ་བྲང་ནང་གི་བླ་སྨན་གྱིས་ག་པར་གཟིགས་གནང་གི་རེད། མ་རེད། སྲས་མོའི་སྐུ་ཞབས་སྙུང་གཞི་ངས་བཅོས་མ་ཐུབ་པ། ཁོ་ལས་བཅོས་བཅུག་མེད། ཡིན་ནའི་སྨན་བསྐོལ་ཚར་ཙང་རྗེས་ག་པར་ཟིན་གྱི་རེད། བསྡད་ཤོག་ད། ལྕམ་སྐུ་ཞབས། ནམ་ཕྱེད་ཡོལ་ཚར་ཤག་ཁྱེད་རང་གཟིམས་ན། ཁོང་དགེ་སློང་གཉིས་ཐད་རྗེས་ཉི་མ་གཉིས་ཕྱིན་ཚར་སོང་། སྲས་མོའི་སྐུ་ཞབས་སྙུང་གཞི་བཅོས་ཐུབ་ཀྱི་ཡོད་ན་མེད་ན། ང་གཉིད་ག་པར་ཁུག་རེད། ཁོ་རང་གཉིས་ཏན་ཏན་ཐབས་ཤེས་ཡོད་རེད། ཁྱེད་རང་མཉམ་དུ་ཐུགས་ཁྲལ་མ་གནང་། ཞལ་ལག་མ་མཆོད་སྙན་གསན་མ་གནང་ན་ག་པར་ཡོང་གི་རེད། སྙིང་རྗེ། ཁོང་ཐད་དུས་བཙོན་པའི་ཐད་ཀའི་ནང་ཐག་པས་བསྡམས་བྱས་ཁྲིད་སོང་། འདི་འདྲས་ཁྲིམས་རར་ཁྲིད་པས་མ་གཏོགས་སྨན་བཅོས་བྱེད་ག་ཞིག་དང་ཁྲིད་པ་རེད་པས། འདི་རྒན་ལགས་ཁོ་རང་གིས་འདི་འདྲས་ཐལ་བ་ཡོད་གསུངས་སོང་། ཁྱེད་རང་དགོངས་པ་བཞེས་དང་དེ་གོ་རྒྱུ་ཞུས་པ་ཐག་ཆོད། གོ་རྒྱུ་ག་རེ་ཡོད་ན། ང་ནི་སྣང་བ་ཁྱོན་ནས་མ་བྱུང་། བྱས་ན་ཁོང་ཐད་དུས་ཁྱེད་རང་ལན་རག་བཞག་མ་བྱུང་ང་། མ་བྱུང་། བྱས་ན་ཅ་ལག་འོ་རེད། ཕལ་ཆེར་ང་ལག་རས་ཐུམ་སྒྲིལ་ཅིག་སྤྲད་པ་ཡོད། གསུང་ཡག་ལ་དངུལ་སིལ་མ་ཏོག་ཙམ་ཞིག་ཡོད། ང་རང་ཚོ་ཟས་སོང་བཏང་ཡག་བྱེད་གསུང་གི། ད་ག་རང་རེད། ཁྱེད་རང་དགོངས་པ་བཞེས་དང་ནམ་རྒྱུན་ནས་དངུལ་ཚང་མ་ཁྱེད་རང་གིས་བདག་པོ་སྐྱོན་གྱི་ཡོད་ནའི། ཁོང་གིས་དངུལ་གནང་ཡག་རྒྱུ་མཚན་མི་འདུག་བྱས་ཙང་བྱས། ང་ནི་སེམས་ཁྲལ་གྱིས་རྦད་དེ་བརྗེད་བྱས་ཁྱོན་ནས་དྲན་མ་བྱུང་། མགྱོགས་པོ་སྒྲོག་ཙེའི་ནང་ནས་སྟོད་བལ་དེ་ང་ཚུར་བཤུས་དང་། འདི་རྒན་ལགས་ཀྱིས་ཁྱེད་རང་ལ་བཞག་པའི་ལྗགས་ལན་མིན་འགྲོ། ཁྱེད་རང་གིས་མགྱོགས་ཀློག་གནང་དང་། ཡིན་ནའི་ངས་ཡི་གེ་ཤེས་མེད་པ། ཀུའེ་ཙི། ཀུའེ་ཙི་བྱས། ཨོ། མགྱོགས། ལགས་སེ། འདི་གང་ག་ཁྲིད་དོ་མགྱོགས་ཀློག་དང་། བཟའ་ཟླར་ཞུ་རྒྱུར་ད་རེས་ཉེན་ཁ་ཆེན་པོ་རེད། སྲས་མོའི་སྐུ་ཞབས་ཀྱི་སྙུང་གཞི་བཅོས་ཐུབ་ནའི་འདྲ་མ་ཐུབ་ནའི་འདྲ། གང་ལྟར་ཉེན་ཁ་རེད། འགྲོ་ཁར་བཀའ་མོལ་ཞུ་ལོང་མ་བྱུང་སྟབས་ཡི་གེ་གཉིས་བཞག་པ་ཡིན། ངས་བཤད་པ་ནང་བཞིན་དོན་དག་བཅོས་རྒྱུ་ཧ་ཅང་གལ་ཆེ། བྱས་ཙང་བྱས་ཁོང་གིས་ང་ན་དུས་ལག་པ་བཙིར་ཙི་བྱས་བྱུང་། ད་བྱེད་དུས། གསང་བརྡ་གནང་བ་འདྲ། མགྱོགས་མུ་མཐུད་ཀློག་དང་། གལ་སྲིད་ཉིན་གཉིས་པའི་མཚན་མོ་ནམ་ཕྱེད་ཡོལ་ནས་ངའི་གནས་ཚུལ་མི་འདུག་ན་ཡི་གེ་དང་པོ་དེ་ཁ་ཕྱེ་རོགས། ད་ལྟ་ནམ་ཕྱེད་ཡོལ་ཚར་ཚོད་ཡིན། ག་གི་རེད། ཨོ། འདི་རེད། མགྱོགས་སེ་ཀློག་དང་། ཇ་ཁང་དང་ཨར་ཁང་ནང་ལ་གནས་ཚུལ་གསར་པ་སླེབས་ངེས་རེད། སྲས་ཤེས་ཧྲི་ལ་མངགས་བྱས་གནས་ཚུལ་ཤེས་རྟོགས་གནང་བྱས་ཐབས་ཤེས་གཏོང་གནང་ཡོད་པ་ཞུ། ཨ་ལ། ད་བྱེད་དུས། ཁྱེད་རང་སྲས་ཤེས་ཧྲི་འཚོལ་ག་ཕེབས་རྒྱུ་རེད་ཤག་འདི་འདྲས་ནི། མི་ལ་བཤད་ནའི་ངོ་ཚ་བ། གནས་ཚུལ་ཛ་དྲག་པོ་འདི་འདྲས་ལས་མོ་དྲན་གྱི་ཡོད་པ་འདྲ། འབྲུག་མེ། ཞུས་ཙང་། ང་ཚོའི་ནང་དོན་དག་ལ་སྲས་ཤེས་ཧྲི་ཇུས་གཏོགས་ག་པར་ཁྲིད་རེད། དེ་ལས་སོ་ཁྲིད་ནས་ཧ་གོ་གི་རེད། ད་ག་རེད། ཁྱིམ་ཚང་འདིའི་ནང་ལ། གཡུ་ཨ་ང་རང་གཉིས་སེམས་པ་མཐུན་ཤོས་རེད་ཤག་ང་བསམ་ཤེས་ཐུབ་ཀྱི། འདི་ཡིན་དགོས་བྱུང་། ང་ཆུང་དུས་ནས་ཁྱེད་རང་ལ་ཞབས་ཕྱི་ཞུས་རྗེས། ངས་ཁྱེད་རང་ཆོག་མ་བྱས་ན་སུས་ཆོག་བྱེད་རེད། ཡིན་ནའི་བསམ་ཡག་པོ་ཞིག་བཏང་དུས་གཞན་དག་སུ་འཚོལ་གནང་ག། རང་ནི་རྐུ་མ་བཙུགས་ཅིག་ཏོག་ཙམ་བསྡད་ན་ཡོང་གི་འདུག་གས། ང་བསྡད་པའི་གནས་མི་འདུག། དེ་རང་སླེབས་པའི་བཟོ་འདྲ་དེ་འདྲས་བྱས་ན་ངའི་སེམས་པའི་རྦ་ཀློང་ཀོ་ལོང་བཟོ་གི། ཁྱེད་རང་གིས་གཏན་འཁེལ་ཞིག་མ་གསུངས་བྱས། ཤི་གསོན་འགག་རྩ་ཐུག་དུས་སེམས་མ་འཚབ་ཉེན་སུ་ཡོད་རེད། ད་རང་ངའི་མདུན་དེ་ཕར་ཕྱིན་ཚུར་ཕྱིན་བྱས་མ་བསྡད་ན་ཡོང་གི་འདུག་གས་ཨ། རྐུབ་བཙུགས་བྱས་མ་སྡོད་ད། མ་སྡོད་ད་ཟེར་གོ་བྱུང་ངས་ཡ། མ་སྡོད་ཤིག་རྐུབ་ལ་ཤོར་གྱི་འདུག་གས་ཨ། ང་རང་ཉིད་རྫོང་གི་སྨན་ཁང་གི་སྨན་པ་རེད་ད། གནས་ཚུལ་ག་འདྲས་ཤིག་ཐུག་ནས་ཐ་བ་ནག་ཕི་ཕི་ནང་བཞིན་བྱེད་དོན་མེད། ལྕམ་སྐུ་ཞབས། ཡང་མིན་ན། ང་རང་གཉིས་ས་ཤི་ཤི་ལ་སྐད་གྲགས་ཐིག་གེ། པེ་ཅིང་གི་མི་དེ་ཚོ་ཤབ་རི་ཀྲང་ངོས་ཟ་ག་འགྲོ་གི་ཡོད་ཤི་འདུག་གཅིག་བྱས་ན་གནས་ཚུལ་ཧ་གོ་མཁན་རག་ཐུག་ཡོད། ང་རང་གཉིས་སྐད་ཆ་དྲི་ག་ཕྱིན་པ་གལ་ཡོད་མ་རེད་པ། ངས་དྲི་ཕྱིན་པ་མི་འདུག་ཁྱེད་ནི་མ་རེད། ཁྱེད་རང་མ་ཐེབས་རྗེས་ངས་ཕྱིན་དང་རེད་པ། ད་ལྟ་ཨེ། ནམ་ཕྱེད་རྒྱ་བའི་དཀྱིལ་འཁོར་ལ་རང་ལ་བཤད་ཨ་ཡོང་། ངས་ཚུར་སྐད་བཏང་གོ། ཁྱེད་རང་གིས་དྲིན་གསུང་མདོག་ཁ་པོ་རེད། སྐུ་ངོ། ག་འདྲས་འདུག་སྲས་མོའི་སྐུ་ཞབས་ད་དུང་ལས་དྲན་ཤེས་སོས་མ་སོང་། ཚ་མོ་བཟོ་མཁན་ལོ་འདྲ་མིན་རེད། ཞི་ལ་ལ་སྨན་པ་མཁས་པ་འདུག་ལབ་རྗེས། ད་གཟིགས་དང་། ག་འདྲས་བྱེད་དགོས་རེད། བུ་མོའི་སྲོག་སྐྱོབ་ཡག་བཞག་རྗེས་མ་རང་ཕེབས་བཅུག་ད་བུ་མོ་འདི་སྙིང་རྗེ་འདུག་ཨ་ཙི། ཁྱེད་རང་ཨ་ལས་ཤུབ་མ་གནང་དང་། མོ་ག་བའི་ཟིང་ཐོས་པ་བཟོ་གི། ཁྱེད་རང་ཡིན་ན་ཁོའི་བྱེད་ཐབས་འདི་ཕན་ཡག་མེད་ནས་ཁོའི་འདོད་པ་གང་ཡོད་བྱེད་བཅུག་ཐབས་ཤེས་ག་རེ་ཡིན་ནའི་མི་ལ་ལྟ་ཚོད་ལྟ་རུ་བཅུག་དགོས་རེད་པ། ད་ལྟ་བྱ་སྐད་རྒྱབ་རྒྱུར་ད། བྱ་སྐད་རྒྱབ་དུས་ཚང་མ་ཚར་བ་རེད། དངོས་གནས་ཚ་འགྲོ་འདུག་སྐུ་ངོ། ཁྱེད་རང་གིས་བྱ་སྐད་རྒྱབ་རྒྱུ་སྒུག་བཞུགས་ན་ཨ་ནི་ཚར་འགྲོ་བ། ང་གཉིས་ཀས་ད་ལྟ་སྨན་གཞུང་བལྟས་པ་ཡིན། སྔར་ནས་ད་བར་བཅོས་ཐབས་དེ་འདྲས་ཁྱོན་ནས་མི་འདུག་རེད་མ་རེད། ཞུས་ཙང་བྱས། ཞི་ལ་ལ་ཟེར་མཁན་དེ་མོ་པ་ཡིན་པ་ཐག་ཆོད། མོ་པ་ཨེ། ལགས་རེད། ངས་བྱས་ན། ལམ་སང་སྨན་མཚམས་བཞག་ཞི་ལ་ལ་ཐག་པས་བསྡམས་རྗེས་ཁྲིམས་ར་སྐྱེལ་དགོས་ཀྱི། དེ། ད་ལྟ་ང་ཐག་ཆོད་མེད་འགྲོ། ཐབས་ཤེས་ག་རེ་ཡིན་ནའི་ལྟ་ཚོད་ལྟ་རུ་བཅུག་དགོས་རེད་པ། ཁོའི་ལག་པར་སྤྲད་བྱས་ལ། སྐུ་ངོ་ཝང་ལགས་ཀྱིས་བཅོས་མ་ཐུབ་པ་ཁོས་ག་པར་བཅོས་ཐུབ་རེད། ང་ནི་དྲང་པོ་སྤེལ་དུས། དོ་འདུག་མ་གཏོགས། མི་ལ་དོ་འདུག་ཅེས་ན་ཚ་བཅོས་ཡག་དེ་འདྲས་ངས་གོ་མྱོང་མེད། ཁྱེད་རང་ཚོས་བཤད་པ་ནང་བཞིན། སྲས་མོའི་སྙུང་གཞི་དེ་འདྲས་མཐོང་ཡག་ཡོད་མ་རེད། བྱས་ན་མཐོང་ཡག་མེད་པའི་ན་ཚ་དེ་མཐོང་མ་མྱོང་བས་བཅོས་ཐབས་བྱེད་ཆོག་མ་རེད་པས། དེ་ལས་ངང་སྒུག་བྱེད། ཞི་ལ་ལ་མོ་པ་ཡིན་མིན་ཁྱེད་ཚོས་ང་བཤད་མི་དགོས། ཁྱེད་ཚོ་གོང་མའི་བླ་སྨན་གྱི་མིང་ཆེན་པོ་ཞིག་འཁྱེར་བྱས། སྲས་མོའི་སྙུང་གཞི་བཅོས་ཐུབ་མ་སོང་། ཨ་ཅག་ལགས་ཁྱེད་རང་གསུངས་དང་། ཁོང་མིང་ངོ་མ་ཐད་རྗེས་ཨ་ལས་ན་ཚ་སེལ་དགོས་རེད་པ། ད་ལྟ་གཞི་ནས་ཉི་མ་གཉིས་མ་རེད་པས། ན་ཚ་སངས་དྲག་བཏང་བར་ཉིན་ཤས་འགོར་དགོས་བྱུང་། ཁོང་གིས་ཐབས་ཤེས་ཅི་དྲག་གནང་རྗེས་སྙུང་གཞི་བཅོས་ཚར་སོང་ལམ་སང་ལོག་ཕེབས་ཀྱི་རེད། ཐུགས་ལྷོད་ལྷོད་བྱས་སྒུག་བཞུགས། ཡིན་ནའི་ང་ལྷོད་ལ་བབས་ཐུབ་མི་འདུག་ད་རེས་ཁོང་ལ་ཆག་སྒོ་བྱུང་མིན་སུས་ཤེས་ཀྱི་རེད། སྙུང་གཞི་བཅོས་ཐུབ་ན་ཨོ་ཙི་རེད། གལ་སྲིད་བཅོས་མ་ཐུབ་ན་ག་འདྲས་བྱེད་དགོས་རེད། ཁོང་ལ་བཀྲ་མ་ཤིས་པ་བྱུང་ན། ང་མི་ཚེ་འཁྱོལ་མི་འདུག་ཨ་ཅག་ལགས། ད་ལྟ་གནས་ཚུལ་ངོ་མ་མ་མཁྱེན་པར་འུ་ཐུག་ཅིག་མ་བཞུགས་དང་། དེས་མ་ཚད་ཨེམ་ཆི་ལགས་ཀྱི་ལག་རྩལ་ག་འདྲས་ཡོད་མེད་གྲོང་པ་ཁྱིམ་མཚེས་ཚང་མས་ཧ་གོ་དོན་གསལ་རེད། མི་ཚེ་སྐུ་ངོ་ཆེན་མོས་ཁོང་གི་སྨན་བཅོས་ལག་རྩལ་མཁྱེན་རྗེས་གདན་འདྲེན་ཞུས་པ་ཡིན་འགྲོ། གདན་འདྲེན་ལགས། ཁོང་བཙུན་མོ་ནང་བཞིན་བྱས་ཁྲིད་ཕྱིན་སོང་། དེ་འདྲས་ཨེམ་ཆི་གདན་འདྲེན་ཞུ་མཁན་ཡོད་རེད་པས། ནམ་རྒྱུན་ཁོང་རྫོང་དཔོན་བྱས་ནས་དར་སྲིད་སྐྱེལ་དགོས་པ་རེད། ད་རེས་སྐུ་ངོ་ཆེན་མོའི་གཟིམ་ཤག་ལ་ཆག་སྒོ་སློང་རྒྱུ་ཡིན་པ་གཏན་འཁེལ་རེད། ག་པར་ག་པར། ཁོང་ངས་རྒྱུས་ཡོད། ཁྱེད་རང་གིས་རྒྱུས་ཡོད་ལ། ཨ་ལ། ངས་ཟེར་ན་ཁོང་གི་སྨན་བཅོས་ལག་རྩལ་རྒྱུས་ཡོད་ཞུ་གི་ཡོད། ལོ་དེ་གའི་ནང་ལ་སྐྱེས་ཕོ་མོ་རྒན་གཞོན་ཚང་མས་ཁོང་ལ་ན་ཚ་བསྟན་རྗེས་བཅོས་མ་ཐུབ་གོ་རྒྱུ་འདུག་གས། ཁོང་གིས་སྲས་མོའི་སྙུང་གཞི་བཅོས་ཐུབ་རོགས་བྱས་ན་རྫོང་དཔོན་ཡིན་ནའི་འདྲ་སྐུ་ངོ་ཆེན་མོ་ཡིན་ནའི་འདྲ། དགའ་ཐག་ཆོད་པས་མ་གཏོགས་གནས་ཚུལ་ག་རེ་ལྷག་རེད། འོ་རེད། འདི་འདྲས་བྱས་ན་བླ་སྨན་ལ་ཕོག་ཐུག་ཕྱིན་རྗེས། མིས་ཁོང་འཁོན་འཛིན་བྱེད་ཀྱི་མ་རེད་པས། ཨ་ལ། དེ་འདྲ་ཡིན་ནའི་ན་ཚ་བཅོས་མ་ཐུབ་པར་སྲོག་བསྐྱབས་པ་ལས་དགའ་གི་རེད་པ། ཞུས་ཙང་བྱས། གལ་སྲིད་དངོས་གནས་བཅོས་མ་ཐུབ་ན་ག་འདྲས་བྱེད་དགོས་རེད། ཨ་ལ། དགོངས་པ་དེ་འདྲས་མ་བཞེས་དང་། ཁྱེད་རང་ཨ་ལས་ཐུགས་འཚབ་མ་གནང་དང་། སང་གནངས་ཅིག་རྒྱལ་སར་འགྲོ་མཁན་བྱུང་སོང་ན་ཁོང་ལ་ཇ་ལན་ཅིག་བསྐུར་རོགས་གནང་ཞུ་གོ། གཅུང་མོ། ང་རང་ལ་སྐྱབས་བཅོལ་ཡིན་ད། རྒན་ལགས། གལ་སྲིད་སྙུང་གཞི་བཅོས་མ་ཐུབ་ན། ཤི་རྒྱུ་མ་གཏོགས་ཡོད་མ་རེད་པས། ཁྱེད་རང་གིས་ད་རེས་ཀྱི་སྨན་བཅོས་དེ་གདེང་ཚོད་ཆེ་ལོས་ཡོད་ན། འདི་བྲིས་བྱས་ག་རེ་བྱེད་ག། ཁྱེད་རང་གིས་ང་གསུངས་དང་། བཅུ་ཆ་གཅིག་ལ་བགོས་ན་གདེང་ཚོད་ག་ཚོད་ཡོད་ན། ཨོ། ངའི་བློ་བདེ་ཡོང་ང་། བྱས་ན་ངས་རང་ལབ་གོ། ལགས། གལ་སྲིད་བཅུ་ཆ་བགོས་པ་ཡིན་ན། ག་ཚོད་ཡོད་རེད། ང་གདེང་ཚོད་བཅུ་ཆ། ཨ་ཙི། རྒན་ལགས། སྐུ་མཁྱེན། ཁྱེད་རང་མགྱོགས་སུ་གསུངས་དང་། ཁྱེད་རང་གིས་འོས་ཤོག་གསུངས་ཡོད་མ་རེད་པ། ལགས། ཨ་ཙི། རྒན་ལགས་ནི་ད་ལྟ་ཛ་དྲག་པོ་འདི་འདྲས་ཆགས་ཤག་ཁ་སང་ན་གོ་དེ་ནམ་ལངས་ན་འགྲོ་དེ་བྱས་པ་རེད། ཁྱེད་རང་གིས་ང་གསལ་པོ་གསུངས་དང་། བཅོས་ཐབས་དེ་ཁྱེད་རང་གིས་འོབ་ཚོད་བྲིས་རྗེས་ཁོང་ཚོ་མགོ་སྐོར་བཏང་གནང་པས། བྱས་ན་ངས་རང་ལ་ཁ་གསལ་གོ་བདེ་བཤད་གོ། ངའི་བཅོས་ཐབས་དེ་མཛོད་མཛོད་ཚོད་ལ་བྲིས་པ་ཡིན། ངས་ཁོ་རང་ཚོ་སྐོར་རྩིས་རྩི་གི་ཡོད། ཨ་ཙི། དཔེ་ལ་མགོ་སྐོར་བཏང་ས་མེད་ཐག་ཆོད་པ་རེད། སྐུ་ངོ་ས་དབང་ཆེན་མོ་ཞལ་རྫུན་གནང་བྱས། ད་ང་ཞུ་ཡག་བསྡད་མ་སོང་། ད་ཡིན་ན་ཞ་རས་ལོངས་སྤྱོད་ཁྱུང་གིས་ད་ལྟ་ནམ་སྨད་ཕྱེད་ཆ་ཟིན་ཚར་ཤག་ང་གཉིས་དགེ་སློབ་གཉིས་པོའི་ཚ་གྲོགས་འདུག་རྒན་ལགས། ད་རེས་ཁྱེད་རང་གིས་ང་བསྐྱལ་སོང་ཨ། ཡོང་མ་རེད། ང་ཡང་བསྐྱར་བོད་ཟས་འཚོལ་ག་འགྲོ་གི་ཡིན། སྐུ་ངོས་ཀྱི་གཟིམ་ཤག་སྒོ་ར་གོ་བ་མང་ཡོད་ནས། ང་འདི་ནས་མཆོངས་འགྲོ་གི་ཡིན། འོ་རེད། རྒན་ལགས། ཁྱེད་རང་སྒུག་བཞུགས་ཨ། མི་ཤོག་ལགས་ཡོད། ལགས་ཡོད། ཇ་སྐད་རྒྱབ་དུས་སྲས་མོ་དྲན་པ་གསོས་མ་སོང་ན་ཞི་ལ་ལབ་གོ། ཐག་པས་སྡོམས་པ། ལགས། རྒྱུགས། རྒྱུགས། སྐུ་ཞབས་ཞི་ལགས། ཁྱེད་རང་གི་དགེ་ཕྲུག་ལ་དག་པ་ཡག་པོ་བྱས་སྐྱོན་ཨ། འདི་སྐུ་ངོའི་གཟིམ་ཤག་རེད་མ་གཏོགས་ཁྱེད་རང་ཚོའི་གཟིམ་ཁང་ཚད་གཞི་མ་རེད། ཁྱིམ་ཉོ་རྒྱུ་རྒྱུ་ག་པར་འགྲོ་རེད། དམག་དཔོན་ལགས། དམག་དཔོན་ལགས། ཁྱེད་རང་ལ་ཐུགས་སུན་ཞུས་སོང་། ཡག་པོ་བྱས་སྡོད་ཨ། ལགས། མི་བཞག་བྱས་བྱབ་ཆུ་བྱས་ཐག་ས་མི་འདུག་དེ་ལས་ད་ག་སྡོད། ལགས། ད་རེས་ང་རང་གཉིས་སྐྱིད་སྐྱིད་བྱས་ཞག་པོ་ཉོ་ག་སླེབས་ཤག་ད་ཡིན་ན་རང་སྡུག་རང་གིས་ཉོས། འོ་རེད། རྒན་ལགས། གཞན་པས་སྐད་བྱས་དུས་ང་རང་གཉིས་སུ་གཉེར་བྱེད་རེད། དེ་བཤད་དགོས་ཡག་འདུག་གས། ལགས་འོང་། ང་དགེ་རྒན་རེད། རང་དགེ་ཕྲུག་རེད། དེའི་སྐབས་དེ་རང་གིས་སྔོན་ལ་སྐད་བྱེད་རོགས་ཟེར་ཧབ་ཐོབ་རྒྱག་པ་རེད་རེད་མ་རེད། དེ་འདྲ་མོ། ང་སྔོན་ལ་ཤི་བ་ཡིན་ན་ཁྱེད་རང་གཞུག་གུ་མིག་ཆུ་རྐང་གཅིག་བཏང་མཁན་མེད་པ། ག་རེ་བྱས་ནས་ངས་ཁྱེད་རང་གཞུག་གུ་མིག་ཆུ་ཁ་ཤས་ཤིག་བཏང་དགོས་རེད་པ། བྱས་ན་རྒྱལ་སར་ཡོང་པའི་ལམ་བར་ལ་ཤ་མོག་ཟ་དུས་ངའི་མདུན་ལ་ཧབ་ཐོབ་ཤེད་ཅིག་རྒྱག་ཡག་ག་རེད་ཨ། ད་རེས་ཡང་ང་མདུན་ལ་བཏང་གི་ཡོད་པས། གཅིག་བྱས་ན་མི་ལ་ཁྱེད་རང་གི་སྲོག་དགོས་ཀྱི་ཡོད་འགྲོ། སྙུང་གཞི་བཅོས་མཁན་ཁྱེད་རང་རེད་པ། ང་ཇུས་གཏོགས་ག་རེ་ཡོད་རེད། དེ་ལས་ཁྱེད་རང་དང་པོ་ནས་བཅོས་ཐུབ་ཡག་མི་འདུག་གསུངས་ན་ཨ་ནི་ད་ག་རེད་པ། ཧ་ཐོག་ནས་རྐུབ་ལ་གཏད་ཆག་ཁ་ཤས་ཞུས་རྗེས་ཕུད་ཡོད། ཉ་དམར་པོ་ཆགས་ནས་ཐར་པ་རེད་པ། ད་ཁྱེད་རང་གཟིགས་དང་། ཡིན་གཅིག་ཨུ་ཚུགས་མཐའ་སྐྱེལ་གནང་གི་བཞུགས་སོང་། ད་ཡིན་ན་འདུག་ཨུ་ཚུགས་སྐྱོན་བྱས་སྲོག་དེ་བསྐྱལ་བ། ང་ད་ཧྥུ་སྙིང་རྗེ་ཡ་རེད། ད་ལྟ་ཨ་ཅེ་མ་ཚར་གོང་ནས་ཁྱེད་རང་མཉམ་དུ་གཤིན་རྗེའི་ཕོ་ཉར་འགྲོ་རྒྱུ་ཁེལ་སོང་། ང་སེམས་སྡུག་གི། སྐུ་ཞབས་ཞི་ལགས། ཨ་ཙི། ལྷན་རྒྱས་གཉིས་བཀའ་མོལ་གནང་གི་ཡོད་པས། སྐུ་ཞབས་ཞི་ལགས། ཁྱེད་རང་དངོས་གནས་གདེང་ཚོད་ཆེ་མདོག་ལ། འུར་ཤོག་གསུངས་སོང་ལ། སྲས་མོའི་སྐུ་ཞབས་ན་བཟའ་བཤུས་སོང་། ད་ལྟ་ཁ་རྒྱུ་བུ་རྒྱུ་མི་འདུག་ཕྱི་ལ་ནམ་སྐྱ་སང་ངེ་ལངས་ཡོང་གི། བླ་སྨན་ཝང་ལགས་ཀྱིས་ལྷན་རྒྱས་གཉིས་ག་འདྲས་གནང་རྩིས་ཡོད་དྲི་ག་བཏང་བྱུང་། ཡ། བཀའ་མོལ་ག་རེ་གསུང་གི་རེད། ངའི་རྒན་ལགས་ཀྱིས་ཇ་སྐད་བརྒྱབ་སོང་ན་གཞི་ནས་དྲན་པ་གསོས་ཀྱི་རེད་གསུངས་སོང་། ད་ལྟ་ཇ་སྐད་བརྒྱབ་སོང་ངས་ཨ། ཧ། ཨབ་ཕྲུག་རང་ད་ལྟ་ཁ་བདེ་པོ་བྱེད་ཤིག་ཐོན་དུས་ཇ་སྐད་བརྒྱབ་སོང་ན་ངས་རང་གི་རོ་དེ་བཏོག་ག་ཡོང་། གསན་དང་། བྱས་ཙང་། འགྲོ། ལགས། སྲས་མོ་སྐུ་ཞབས་ག་འདྲས་འདུག་ཡང་སྙིང་ག་འདྲས་འདུག་ཅེས། ངའི་བུ་མོ་ག་རེ་བྱས་པ་རེད། ངས་ག་རེ་བྱས་པའི་རྣམ་སྨིན་རེད། ལྕམ་སྐུ་ཞབས། ལྕམ་སྐུ་ཞབས་དེ་འདྲས་མ་གནང་དང་། ལྕམ་སྐུ་ཞབས་ཤུགས་མ་གནང་དང་། ལྕམ་སྐུ་ཞབས། ད་ཡིན་ནི་དཔེ་ ཁྱོད་རང་ཤུགས་མ་གནང་དང་། ལྕམ་སྐུ་ཞབས་ཐུགས་ཁྲལ་མ་གནང་། ཨེམ་ཆི་ལགས། གནས་ཚུལ་འདི་འདྲས་ཆགས་དུས་ངས་ཁྱེད་རང་ལ་བཀའ་སློབ་ཞུ་ཡ་ཡོད། ཁྱེད་རང་ལ་ད་དུང་བཅོས་ཐབས་ག་རེ་ཡོད་ན། མི་ཤོག་ཞི་ལ་ལ་ཁོ་ཐམས་ཅད་མར་ཁྲིད་ཡོང་། སྲས་མོ་སྐུ་ཞབས་ཀྱི་རྗེས་འཇུག་གྲ་སྒྲིག་བྱེད། ལགས། བློ་གྲོས། ངས་དང་པོ་ནས་རང་ལ་ག་རེ་བཤད་བྱུང་། ཁྱེད་རང་གིས་གྲོང་གསེབ་པའི་ཨེམ་ཆི་གཅིག་གིས་ན་ཚ་བཅོས་ཐུབ་ན། འདི་ཉི་མ་ནུབ་ནས་ཤི་ཡག་རེད་གསུངས་རེད། བཀའ་མོལ་དེ་དངོས་གནས་རེད་ཤག་སྟག་མཆོང་ས་ཝ་མོས་མཆོངས་ན། གཅན་གཟན་སྟག་ཟེར་མཁན་དེ་ག་རེ་ཆོག་རེད། མགྱོགས་ཙམ་ཁྲིད་རྒྱུགས། རྒྱུགས་བྱེད། རྒྱུགས། ལགས། རྒྱུགས། ཡ། དགེ་ཕྲུག་ག་པར་ཕྱིན་པ་རེད། སྲས་མོ་སྐུ་ཞབས་དྲན་པ་སོས། དྲན་པ་སོས། དྲན་པ་སོས། དྲན་པ་སོས་ས། སྲས་མོ་སྐུ་ཞབས་དྲན་པ་སོས་ཤག་སྲས་མོ་སྐུ་ཞབས་དྲན་པ་སོས་ཤག་ཡག་པོ་ཞིག་སྲས་མོ་སྐུ་ཞབས་དྲན་པ་སོས་ཤག་ཨ་ལས་སྒུག་དང་། ཨ་ལས་བུ་མོ་དུག་ལོག་གོན་རྒྱུ་རེད། ཨེམ་ཆི་ཁོང་གི་ལག་རྩལ་དངོས་གནས་དཔེ་རེད་ད། སྲས་མོ་སྐུ་ཞབས་ག་ལེ་བྱེད་དང་། ཕོག་གནང་མཁན་མི་འདུག་བུ་མོ། ངའི་ནོར་བུ། རང་གཞི་ནས་དྲན་པ་སོས། ཨ་མ་ལགས། ཨ་ཙི་ཁོང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཙི་ལགས་ཁོང་ཚ་ཚེ་དཔེ་བཞག་ཨ་ཙི། ཝེ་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 ཝེ། སྐུ་ངོ། སྐུ་ངོ་ཆེ། ཁྱེད་རང་སྤྲོ་སྣང་ཆུང་བ་ཁྱེད་མ་བཞུགས་བྱས་ངའི་ཐག་པ་གློད་རོགས་གནང་། ཨ་ཙི། དགོངས་དག་དགོངས་དག་མགྱོགས་གློད་ཤིག་ལགས་ལགས། སྐུ་ངོ། སྐུ་ངོ། རྗེས་འཇུག་གྲ་སྒྲིག་ཞུ་དགོས་མ་རེད་པ། དེ་དྲི་ཡག་ག་རེ་འདུག་མགྱོགས་པོ་ཞལ་ཟས་དང་ཞལ་རས་གྲ་སྒྲིག་བྱེད། ང་ཨེམ་ཆི་ལགས་ཁོང་ལ་ཐུགས་རྗེ་ལེགས་འབུལ་ཞུ་གི་ཡོད། ལགས། ལྷན་རྒྱས། སྐུ་ངོ། ནད་པ་ཉལ་ས་ནས་ལངས་མཁན་ཨེམ་ཆི་མཁན་པོ་ཁོང་ག་པར་འདུག་བཀྲ་ཤིས་བདེ་ལེགས། ཁོང་ཚང་འགྲོ་མིན་པ་ཞི་ལ་ལོ་རེད་ད། བཀྲ་ཤིས་བདེ་ལེགས། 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 ཕེབས་དང་། དངོས་གནས་ཉམས་དོད་པ་ཞིག་རེད་འདུག་ཨ། དངོས་གནས་སྨན་པའི་རྒྱལ་པོ་མི་ཡུལ་གྱི་ལྷ་རྗེ་རང་རེད། ཚང་གྲོང་ལུང་པ་ཆུང་ཆུང་དེ་ཨེམ་ཆི་མཁས་པ་ཁྱེད་རང་ནང་བཞིན་ཡོད་འགྲོ་བསམ་བསམ་མེད། མཁས་པ་ག་རེ་ཡིན་པ་ང་རང་འགྲོ་སྟངས་ཤེས་ཡིན་ཙམ་ཞིག་ཡིན། ཐུགས་འཛིན་མ་གནང་དང་། ཐུགས་འཛིན་མ་གནང་དང་། ལྷན་རྒྱས། ལྷན་རྒྱས། ལྷན་རྒྱས་ཚོ། ཁོང་ཚང་གྲོང་ནས་ཕེབས་པའི་སྨན་པ་ཞི་ལའི་ལོ་རེད་ད། ཨེམ་ཆི་ལགས་སྐུ་ཁམས་བཟང་། ཨེམ་ཆི་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ལྷན་རྒྱས་ཐུགས་རྗེ་ཆེ། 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 ལྷན་རྒྱས་ཀྱིས་གཟིགས་རྟོག་གནང་བར་ཐུགས་རྗེ་གནང་ཞུ་གི་ཡིན་ད། ཐུགས་རྗེ་གནང་། རྒན་ལགས། ཁྲིམས་རྒྱུགས་ཟེར་དུས་ཁྱེད་རང་གིས་ང་རྙེད་མི་འདུག་ད་ལྟ་ཁྱེད་རང་ལ་སྙན་གྲགས་བྱུང་དུས་ ང་རྦད་དེ་རྙེད་ཚར་འདྲ། ངས་བྱས་ཚར་ཤག་ལེ། ད་ལྟ་རང་ཐོག་གྲོགས་མཉམ་དུ་ཁྲིད་ཡོད་པ། ཚང་མས་ཁྱེད་རང་ལ་ཞེ་དྲག་རྒྱག་བྱས། ང་ནི་དེ་སོ་ལངས་པ་དང་ཁྱད་མི་འདུག་ང་། ག་རེ། ཚང་མས་རང་ངོ་ཤེས་པ་ཅིག་དགོས་འདུག་གས། ཡོང་ང་། ཁ་ཤས། ལྷན་རྒྱས། ལྷན་རྒྱས། ལྷན་རྒྱས་ལ་ཞུ་རྒྱུ། འདི་ངའི་དགེ་ཕྲུག་ཀྲང་ཏེ་ཧྥུ་ཡིན། ད་རེས་སྲས་མོའི་སྐུ་ཞབས་ལ་སྨན་བཅོས་ཞུ་དུས་བྱས་རྗེས་ཆེན་པོ་བཞག་ལྷན་རྒྱས་ཀྱིས་གཟིགས་སྐྱོང་ཡོད་པ་གནང་རོགས། གཟིགས་སྐྱོང་ཡོད་པ་གནང་རོགས། གཟིགས་སྐྱོང་ཡོད་པ་གནང་རོགས། ཐུགས་རྗེ་གནང་། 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 ཞུ་དང་། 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 སྐུ་ངོ་ཝང་ལགས། ང་རང་ཚོ་འཛུལ་བྱས་བཞུགས་པ་ཡིན་ན། མིའི་བསམ་པ་ཁ་ཁེངས་བྱས་བསྡད་པར་བསམ་གྱི་རེད། གནས་ཚུལ་འདི་འདྲས་ཐོན་ཙང་། འོ་ན་ངས་སྣང་མེད་བཏང་དགོས་རེད་པས། འདི་འདྲའི་སྣང་བ་གནང་ས་གནང་མ་གནང་། མ་ཟད་ཉམས་དོད་པོ་གནང་བྱས་གནས་ཚུལ་འདི་ཐུགས་ལ་བཞག་མ་གནང་། ང་རིག་གནས་ཡོད་པའི་མི་ཡིན། གདོང་པ་ཚུགས་པ་ད་ག་ཙམ་མེད་དོ། ཨ་ཙི། ངའི་སྐུ་ངོ་དྲིན་ཅན། དེང་སང་རིག་གནས་ཡོད་མེད་ལ་ལྟ་ཉན་ཡོད་མ་རེད། གཙོ་བོ་དེ་གདོང་པ་ཐུབ་ལུགས་ལ་རག་ལས་ཤག་ཁྱེད་རང་ལ་གོ་གནས་དགོས་བསམ་ན་གདོང་པ་ཐུབ་ཐག་ཆོད་དགོས་རེད། ཤི་མ་གཏོགས་གོ་གནས་གོ་བ་རེད་རེད། ཁྱེད་རང་གཟིགས་དང་། ཞི་དྲག་དཔོན་རིགས་མང་པོ་འདི་གས། གཅིག་ནས་གོ་གནས་སྤར་ཡག་གི་རེ་བ་དང་། གཉིས་ནས་རྒྱུ་ནོར་ལོངས་སྤྱོད་བསགས་དགོས་ཀྱི། གདོང་པ་ཐུབ་མེད་ན་ཡོང་ཡག་ཡོད་རེད་པས། སྐུ་ངོ་ཝང་ལགས། ཁྱེད་རང་འདུག་སེ་བཞུགས་མ་གནང་། ཁྱེད་རང་ངས་ཞུས་པ་གསན་དང་། འདི་ནང་ལ་ཐབས་ཤེས་ཅིག་ཡོད་རེད། དཔོན་གྱི་སྤྱན་ལ་བབས་དགོས་ན། ལྟས་ངན་གྲོགས་ཤར་གནང་མཁྱེན་པ་དགོས་རེད་ད། ཨེམ་ཆི་ཞི་ལགས། ཨེམ་ཆི་ཞི་ལགས། སྐུ་ངོ་ལུའུ་ལགས། ཨེམ་ཆི་ཞི་ལགས། དེ་རིང་ཁྱེད་རང་གིས་ང་མགོ་བཀྱག་བཀྱག་བྱས་ཡོད་ཟེར་གནང་སོང་། སྐུ་ངོ་ཆེན་མོའི་གོང་འོག་ཚང་མས་ངས་སྨན་པ་མཁས་པ་ཞིག་འོས་སྦྱོར་ཞུས་སོང་ཟེར་བསྔགས་བརྗོད་གནང་གི་འདུག་ག་སྐུ་ངོ་ལུའུ་ལགས། གལ་སྲིད་སྲས་མོའི་སྙུང་གཞི་བཅོས་མ་ཐུབ་ན། ད་རེས་ཁྱེད་རང་གིས་ང་གཟིགས་ཡག་བསྡད་མེད། ཁྱེད་རང་དེ་བདེ་མོ་ཐང་མོ་བྱས་བཞུགས་འདུག་བླ་སྨན་ཝང་ལགས་མ་ཕེབས་ཡག་ག་རེད། ཁོང་གདན་འདྲེན་ཞུས་མེད་པས། སྐུ་ངོ་ཆེན་མོ་ཞུ་རྒྱུ། མགྲོན་ཤོག་སྔ་ས་ནས་ཕུལ་བ་ཡིན། ཡིན་ནའི་བླ་སྨན་ཝང་ལགས་སྐུ་ཁམས་བདེ་པོ་མི་འདུག་ད་རེས་བཅར་ཐུབ་མི་འདུག་གསུངས་པ་རེད། སྐུ་ཁམས་མ་བདེ་བ་ག་རེ་ཡིན་པ། ངས་བྱས་ན་ཁོང་ཐུགས་སེམས་སྤྲོ་པོ་ཡོད་མ་རེད། ཁོང་གིས་སྲས་མོའི་སྐུ་ཞབས་སྙུང་གཞི་ཡོད་ཡ་མ་རེད་གསུངས། ཡིན་ནའི་ཨེམ་ཆི་ཞི་ལགས་ཀྱིས་གསང་བསྒྲགས་བཏང་ཙང་། ཞལ་བརྐྱངས་ཡོད་རེད། མགྱོགས་ཁོང་གདན་འདྲེན་ཞུས། ལགས། ག་རེ་བྱས་ནས་ཁོང་གིས་སྲས་མོའི་སྙུང་གཞིའི་ཆེད་དུ་སྐུ་ལས་བསྐྱོན་གནང་སོང་། དེ་རིང་ང་དགའ་པོ་ཞེ་དྲག་འདུག་གདན་འདྲེན་ཞུ་དགོས་ཡ་ཚང་མ་ཞུས་རྗེས་ཅི་ཡང་མ་སླེབས་བྱས་ཨ། ཕྱི་ཉིན་ལོགས་ལ་འཕྲལ་ཁང་ལ་མེ་ཤོར་བ་དེ་དྲན་གནང་གི་འདུག་གས། མེ་ག་འདྲས་ཤོར་མེད་མཁྱེན་བྱུང་ངས། ག་འདྲས་ཤོར་བ་རེད། འཕྲལ་ཁང་གི་སྐུ་ངོ་དེ་ཚོ་སྔ་མོ་ནས་ཕྱག་གཙང་མ་ཡོད་མ་རེད། གོང་མ་ཆེན་མོ་སུས་སྙན་སེང་ཞུས་པ་ཡིན་ན། གོང་མས་འཕྲལ་ཁང་གི་རྩིས་ཁྲ་ཞིབ་བཤེར་བྱེད་ཀྱི་ཡིན་གསུངས་ཤག་བྱས་ཙང་སྐུ་ངོ་རྣམ་པ་ཞེ་ཐག་ཆོད་བྱས་གནས་ཚུལ་ངོ་མ་བཀབ་ཡག་ཆེད་དུ། མེ་བརྒྱབ་ཐེངས་གཅིག་ལ་འཕྲལ་ཁང་གི་ལས་ཁུངས་གང་ཚང་མེ་སྲེག་བཏང་བ་རེད། ཨོ། ཁོ་ཚོའི་བློ་ཁོག་ཆེ་མདོག་ལ། གོང་མ་ཆེན་པོས་རྩད་གཅོད་བཏང་ཡོང་བསམ་ཤེས་ཀྱི་མེད་པ་རེད། དེ་ཁྱེད་རང་གིས་མ་མཁྱེན་པ་རེད། མེ་བརྒྱབ་ཚར་དུས་ཡང་མེ་གསོད་ག་ཐད་ཤག་ཡ། སོ་སོས་མེ་བརྒྱབ། ཡང་སོ་སོས་བསད་བྱས་ཨེ། ཞུས་ཙང་། སྐུ་ངོ་རྣམ་པ་མེ་བསད་ས་ཨང་དང་པོར་ཤོར་བྱས། ད་དུང་སྐུ་ངོ་གཅིག་རྨས་སྐྱོན་ཕོག་ཤག་མེ་སྐྱོན་ཤོར་བ་ནས་བྱས། རྩིས་ཁྲའི་སྐོར་སུས་བཤད་ཉན་ཡོད་མ་རེད། གོང་མ་ཆེན་མོས་སྐུ་ངོ་ཚོ་གོ་གནས་སྤར་བས་མ་ཚད། མེ་གསོད་དཔའ་རྒོད་ཀྱི་མཚན་སྙན་གནང་བ་རེད། མ་གཞི་གོང་མ་ཆེན་པོས་གསལ་པོ་མཁྱེན་གྱི་ཡོད་རེད། ཡིན་ནའི་རྟག་པར་སྐྱོན་བཙུགས་བྱས་བཞུགས་འདོད་སུ་ཡོད་རེད། ཚང་མ་གཅིག་ལ་གཅིག་བརྟེན་བྱས་འཚོ་བ་འདྲ་ཆགས་པོ་སྐྱེལ་འདོད་ཡོད་པ་ཤ་སྟག་རེད། བྱས་ཙང་། དཔོན་པོ་རྣམ་པས་ཞུ་སྒོ་བྱ་སྒྲོ་རླུང་འཁྱེར་དང་ཆུ་སྣ་གང་ཁྲིད་གནང་ཐུབ་ན་གོ་ས་དེ་བརྟན་པོ་ཟིན་ཐུབ་ཀྱི་རེད། མི་ལ་ཞབས་འདྲེན་ག་ཚོད་ཞུས་ནས། སོ་སོ་ངོ་ཚ་ཡ་མེད་ན་མིས་འཕྱ་སྨོད་ག་ནས་བྱས་པ། གལ་སྲིད་མིས་འཕྱ་སྨོད་བྱས་པ་ཆ་བཞག་ནས་ང་ཚོས་སྣང་བ་མ་བཏང་ན་སྟོང་པ་རེད། ལྟ་བ་ན་རང་གིས་བྱས་ན། ངས་ཞི་ལའི་ལགས་ལ་ག་འདྲས་བྱས་ན་ཡག་ག་ཡོད་ན། ངས་བྱས་ན། དེ་རིང་གི་གསོལ་སྟོན་དེ་ཁྱེད་རང་ཕེབས་དགོས་ཀྱི། ཁྱེད་རང་མ་ཕེབས་ན་ཕམ་ཉེས་ཤོར་ཚར་བ་རེད། དཔོན་པོ་བྱས་པའི་གཞུག་གུ་ཕམ་ཉེས་ག་ཚོད་ཤོར་ནས་ཞེད་དགོས་མ་རེད། ཕམ་ཉེས་ཁས་ལེན་ན་ཚར་བ་རེད། ཐེངས་མ་གཅིག་ཁས་ལེན་རྒྱུ་ཡོད་མ་རེད། མི་ཚོས་ཁྱེད་རང་ཕམ་ཉེས་ཤོར་བ་ཁས་ལེན་ནས་ཁྱེད་རང་གིས་ཁས་མ་ལེན་ ག་རེ་བྱེད་ཡ་ཡོད་པ། ཁོ་སྐྱོ་ཞེ་དྲག་འདུག་ཕམ་གཉིས་ག་ཚོད་ཤོར་ནས་བཞེས་དགོས་མ་རེད། ཕམ་གཉིས་ཁས་ལེན་ན་ཚར་འདུག་ག་ཁྱེད་རང་གསོལ་སྟོན་ལ་ཕེབས་པས་མ་ཚད། སྐུ་ངོ་ཆེན་པོ་དང་ལྷན་རྒྱས་མདུན་ལ་ཁྱེད་རང་གི་སྐྱེས་པ་ཁྱོ་གའི་བློ་རྒྱ་དང་སྒམ་བརླིང་ཆེ་བའི་དགོངས་པ། འཇིག་རྟེན་འཁོར་བའི་དགའ་སྐྱོ་སྡུག་གསུམ་ཚང་མ་ཉམས་ཐུབ་པའི་རྣམ་འགྱུར་ཐོག་ནས། གསོལ་སྟོན་ལ་བློ་བདེ་བག་ཕེབས་ངང་ཕེབས་བྱས་སྐུ་ངོ་ཆེན་པོ་དང་ཨེམ་ཆི་མགོ་ཐུག་རེད། བརྒྱ་བཤད་སྟོང་བཤད་ནས་ད་རིང་གི་གནད་འགག་འདི་ནས་གྲོལ་ཐུབ་ན། སྐུ་ངོ་ཆེན་མོའི་ཐུགས་བཞེད་བྱས་ན་ཞི་ལའི་ལ་རྒྱལ་ས་ཉར་རྒྱུ་གཏན་འཁེལ། ཉིན་ལྟར་གྲོང་གསེབ་པའི་ཨེམ་ཆི་འདི་དག་ཤི་དགོས་བྱུང་ན། སྐྱིད་པོ་ཁྱོན་ནས་ཡོང་ས་མ་རེད། ང་ནི་ཁོ་རྒྱལ་སར་མ་ཉར་བའི་སེམས་ཁྲལ་འདུག་གལ་སྲིད་ཁོ་རྒྱལ་སར་ཉར་བ་ཡིན་ན་བཟོ་ལྟ་ག་འདྲས་བཟོས་བཟོས་རེད། ཁོ་ཡར་འཛུལ་རྗེས་མར་ཐོན་ཡག་མེད་པ་བཟོ་གི་རེད། ག་འདྲས་སེ་ཡར་འཛུལ་རྗེས་ཐོན་ཡག་མེད་པ་བཟོ་ག་ང་ཚོའི་ལྟོ་ཕོར་བཅག་མཁན་ལ་ཡ་ང་སྙིང་རྗེ་ཁྱོན་ནས་མ་གནང་། རྡོག་རྡོག་ཞུས་ན། ཤེས་གསལ་བ། ད་རེས་དགོས་ཡག་ཡོད་མ་རེད། སྐུ་ངོ། སྐུ་ངོ་ཆེན་མོ་ཅིང་ལགས་ཀྱིས་ཁྱེད་རང་གསོལ་སྟོན་ལ་ཕེབས་གསུང་སྙན་བཏང་གནང་ཤག་ཧ་གོ་སོང་། ལགས་སོ། འགྲོ། གསོལ་སྟོན་ལ་འགྲོ། ཨེམ་ཆི་ཞི་ལགས། ཁྱེད་རང་གང་སྐྱེལ་ཡིན་ད། ངེད་དང་། སྨན་སྐྱེལ་ཡིན་ད། ཡིན་ད། ཨེམ་ཆི་ཞི་ལགས། གོང་མའི་བླ་སྨན་སུ་གཅིག་གིས་བཅོས་མ་ཐུབ་པའི་སྙུང་གཞི་དེ་ཁྱེད་རང་གིས་བརྟག་དཔྱད་སྨན་བཅོས་གནང་བ་བརྒྱུད་སྙུང་གཞི་སངས་དྲག་བཏང་གནང་སོང་བ། དེའི་གསང་ཐབས་ག་རེ་ཡོད་ན། དེའི་གསང་ཐབས་ག་རེ་ཡོད་ན་ག་གལ་ཆེ་མེད། ག་གལ་ཆེ་མེད། ཨ་ལགས། ཁྱེད་རང་གིས་ལྷན་རྒྱས་ལ་གསུངས་གནང་དང་། ད་ལྟ་རྒྱལ་སའི་མི་ཚང་མས་སྐུ་ངོའི་གཟིམ་ཤག་ལ་ལྷ་ཆེ་ཕེབས་པ་ཤེས་ཚར་ཤག་ལྷ་ཆེའི་བཅོས་ཐབས་ལ་དམིགས་བསལ་ཡོད་དུ་ཡོད། རེད་མ་རེད། གསུངས་དང་། གསུངས་དང་། རེད་རེད། གསུངས་དང་། ཚང་མ་གསུངས་དང་། བྱས་ན་ཡོང་ག་གལ་སྲིད་བཅོས་ཐབས་ཞུ་དགོས་ཡོད་ན། ཚིག་གཅིག་རང་ཡིན། ཚིག་གཅིག་ལ། ཚིག་གཅིག་ལ། ག་རེ། གསུངས་དང་། གསོན་ཡག་གསོན་ཡག་གསོན་ཡག་ངའི་རྒན་ལགས་ཀྱིས་གསུང་ཡག་བྱས་ན། མཇིང་པའི་སྒང་གྲི་བཞག་དུས་གསོན་པོ་བསྡད་ཡག་དྲན་གྱི་རེད། གསོན་ཡག་བསམ་དུས་མ་དྲན་དགུ་དྲན་དྲན་རྗེས། ཨ་ནི། སྙུང་གཞིའི་བཅོས་ཐབས་ཡོད་ཡོད་མ་རེད་པས། བཞག་ནས་ཁ་མ་བཙུམ་དང་། ཁ་རྒྱུན་ལ་ཐབས་དང་ཤེས་རབ་ལྡན་གྱུར་ན། མ་འགྲུབ་བྱ་བ་གང་ཡང་མེད་བྱས་པ་རེད། ན་ཚ་ག་རེ་ཡིན་ནའི་བཅོས་ཐབས་སྣ་ཚོགས་ཡོད་རེད་པ། རེད་མ་རེད། ཨེམ་ཆི་སྦྱངས་རྗེས་ལག་ལེན་འཁྱོལ་ན། ཨ་ནི་ལྷ་རྗེའི་མཚན་སྙན་ཐོབ་དང་ཐོབ། ཁྱེད་རང་གིས་གསུང་སྟངས་བྱས་ན། ད་རེས་སྲས་མོའི་སྐུ་ཞབས་ལ་སྨན་བཅོས་ཞུ་སྟངས་འདི་སྐབས་འཕྲལ་གྱི་གསར་གཏོད་གནང་བ་རེད། མ་རེད་མ་རེད་དོ། བཅོས་ཐབས་འདི་སྔ་མོའི་ལག་རྒྱུན་རེད་མ་གཏོགས་ངའི་བྱས་རྗེས་མ་རེད། ཏང་ཀུན་དཀར་པོ་དང་སྲད་དཀར་གཉིས་འོས་འཚམ་བླུགས་ན། སྨན་དེ་གཉིས་གཅིག་རོགས་གཅིག་ཕན་བྱུང་རྗེས། སྨན་ནུས་ཁྱད་པར་ཅན་ཐོན་ཡག་ཡོད་ཙང་དགོས་པ་ཆེན་པོ་ཞེ་དྲག་ཡོད་རེད། བཙུན་མོ་ལེའུ་ལགས་ཞལ་གདམས་མ་ཐུབ་པའི་སྙུང་གཞི་དེ། ཐང་སྨན་འདིར་བཅས་ཕུལ་བ་ཡིན་ན་སྙུང་གཞི་ག་པར་དྲག་སྐྱེད་ཡོང་གི་རེད། ད་རེས་སྨན་འདི་ཉིད་རླངས་པའི་ཐོག་ནས་ནད་པའི་དབང་པོ་ཡོངས་ལ་སིམ་པ་ཞུས་ཡོད། བཙུན་མོ་ལེའུ་ལགས་ཀྱི་སྙུང་གཞི་དེ་དང་སྲས་མོའི་སྙུང་གཞི་འདྲ་པོ་ཞེ་དྲག་འདུག་བྱས་ཙང་ལད་ཟློས་བྱས་པ་ཡིན། ཁྱེད་རང་གིས་མཁྱེན་སོང་ངས། མགོ་ཚོས་མ་སོང་། ད་ག་རེད། ཨེམ་ཆི་ཞི་ལགས་ཀྱིས་ཡག་པོ་གསུངས་སོང་། ཨ་ཙི། བླ་སྨན་ཝང་ལགས་ཕྱག་དཔེ་གནང་།